དུས་རྒྱུན་དུ་ནམ་ཡིན་ན་ང་དང་ཚང་མ་ལོག་སེ་མཛད་དགོས་ཤ་སེ་རྒྱུན་ཆགས་གསུམ་པོ་ཞུས་པ་ཡིན་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། དེ་ནི་མ་སྙིང་རྗེ་མིག་དང་བྱིན་རླབས་རྩ་ཆེ་མིག་གསུང་བ་མཛད་དེ་ནོག། དོན་དག་པོ་ཅི་ཞུས་ཏེ་ནོག་ཞུ་བ་མཉམ་པོ། སྡིག་པ་ཅི་ཡང་མི་བྱ་ཞིང་ཞུ་བ་མཉམ་པོ། རང་གཞན་གཉིས་ཀ་ལ་གནོད་བྱ་སེ་ལས་ཀ་ངན་པའི་རིགས་པོ་མ་ནི་མ་མཛད། ཡང་ན་ཅི་ཡང་མ་ཅོ་གསུང་བ་མཛད་དེ་ནོག་ལ། དགེ་བ་ཕུན་སུམ་ཚོགས་པ་བྱེད་ཞུ་བ་མཉམ་པོ། རང་དང་གཞན་གཉིས་ཀ་ལ་ཕན་བྱ་སེ་བཟང་པོའི་ལས་པོ་ནི་ཀ་ཟུག་ཅིག་མཛད་བྱ་ཡོད་ན་མཛད་ཟེར། དེ་ནི་དགེ་བ་ཕུན་སུམ་ཚོགས་པ་བྱེད་གསུང་བ་མཛད་དེ་ནོག་ལ། ལྟོ་ཅི་ཕེ་ཞུས་པ་ཡིན་ན་དེ་ནི་རང་གི་སེམས་ནི་ཡོངས་སུ་འདུལ་ཟེར་གསུང་བ་མཛད་དེ་ནོག། དོན་དག་པོ་དེ་ནི་སྡིག་པ་མ་ཅོ། ཡང་ན་ངན་པ་མ་ཅོ། བཟང་པོ་ཅོས་པ་ཡིན་ན་རང་གི་སེམས་པོ་འདུལ་ཡོང་ནོག་གསུང་བ་མཛད་དེ་ནོག་ལ། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་རང་གི་སེམས་འདུལ་ན་ཅི་ཀྱག་ཞུས་པ་ཡིན་ན་དུས་ནམ་ཡང་དེ་ནི་ང་དང་ངན་སོང་ང་ཆ་མི་དགོས་ཤེས། སྡུག་པོ་མྱོང་མི་དགོས་ཤེས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ནོག། དོ་ནི་སངས་རྒྱས་ཀྱི་བསྟན་པ་ཡིན་ནོག་ཟེར། དེ་ནི་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་གསུང་བ་མཛད་དེ་ནོག་ལ།